ཐུང་ཡི་གེ་དེ་རྣམས་ལ་ཨ། དེ་གི་ཨ་ལྟ་བུ། ཐུང་ངུ་རིང་ངོ་པ་ལི་ལྟ་སྟེ་ཡིན་ཚུལ་གྱི་དབྱེ་བས་གསུམ་ཡོད་དོ། དེ་རེད། ད་ལྟ་གོང་ནས་བཤད་ནོ་ཅག་ཅིག་བཤད་ནོ་ད་འདི་ལི་ཡིག་ལ་རིང་བོ་མེད་གི། དེའི་རྒྱུ་མཚན་གྱིས་ཁྱིམ་མཚུངས་ཡི་གེ་ལ་རིང་ཐུང་གི་སྒོ་ནས་དབྱེ་ན་14ཡོད་ནོ་དེ་རེད། ཡ་དེ། དེ། དེ་རེད། ད་འདི་ཨ་ལགས་ཁྲོ་རུ་ཚེ་རྣམ་རིན་པོ་ཆེ་ཚང་གི་སྒྲ་གཞུང་དེ་འབྲེལ་བ་ཡོད་ནི་དེ་མོ་ཟེར། དེའི་ནང་ང་ད་ཁིར་ཚང་གི་ལི་ལ་རིང་བོའི་ཆོ་ག་མེད་ཀྱང་ཤིན་ཏུ་རིང་བོའི་ཐ་སྙད་ཡོད་ཟེར། ཤིན་ཏུ་རིང་བོའི་ཐ་སྙད་ཡོད་གི་ཟེར། ཤིན་ཏུ་རིང་བོའི་ཐ་སྙད་ཡོད་གི་ནོ་དེ་ད་ལྟ་བཤད་གི་ནོ་འདི་ཡི་ད་དེ་ད་ཐ་སྙད་ཡོད་གི་ར། ཨ་སུའི་ཆོ་ག་དཔེ་ཆ་མྱིང་ཡོད་ནོ་མ་གཏོགས་ངོ་མ་གི་བཀོལ་སྤྱོད་བྱེད་གོ་དུས་ད་ལི་རིང་ཆ་ཅན་ཟེར་དེ་མོ་ཟེར་རྒྱུན་གི་བཀོལ་སྤྱོད་བྱེད་གོ་དུས་ར་མང་སྐད་ཆ་གི་ནང་ཡོང་རྒྱུ་མི་ཡོང་གི། ཐ་སྙད་དུ་བཏགས་ན་ཆོག་གོ་ཟེར་ད་དེ་མོ་གསུངས་གི། ད་ལྟ་ཨ་སུའི་རྒྱ་གར་གི་སྐད་ཤེས་ཕྱིན་པ་ཟིག་མི་ཤེས་གི་ཡོད་མེད་ད་མི་ཤེས་གི་ར། གང་ལྟར་ན་མཚུངས་ཡི་གེ་14ད། ང་ད་ལྷག་མ་འཇིག་རྟེན་ལས་གྲུབ་པ་འདིར་བཤད་དོ་གསུང་གི་ནི་དེ་རེད། ད་རིང་ཐུང་གི་ཚད་ལ་སོགས་པ་ཡོངས་སུ་རྫོགས་པ་འདི་དབྱངས་ཅན་སྒྲ་མདོ་གི་ནང་མེད་ན་ར། འོ་ད་འདི་འཇིག་རྟེན་ལ་ཡོངས་སུ་གྲགས་པའི་སྐད་སྒྲ། དེ་གི་སྒྲ་གཞུང་གཞན་པ་ཚོའི་ནང་ཡོད་ནོ་ར་འདི་ནས་བཤད་ན་ཆོག་གི། འོ་ད་ཁོང་གིས་འདི་ནས་གསུང་རྒྱུ་ཡིན། ད་འདི་ཡར་ནང་གི་ཚིག་དགུ་འདི་ཟིག་མདོ་ཚིག་དགུ་འདི་ཟིག་ད་དབྱངས་ཅན་མའི་གསུང་ངོ་མ་མ་རེད་ཟེར་གོ་གི། ལྷ་མོ་འདི་སློབ་དཔོན་ཨ་ནག་བི་ཏི་གི་རྩོམ་ནས་ད་ཨ་ཨུ་རུ་ལི་མཚུངས་པ་རྣམས་སོ་ཟེར་གོ་ནོ། ཐུང་ངུ་རིང་ངུ་པ་ལི་ཏི་ཞེས་པ་རྣམས་འདྲའོ། ལྷག་མ་འཇིག་རྟེན་ལས་གྲུབ་པ་འདིར་བཤད་དོ། ཨེ་ཨོ་མཚམས་སྦྱོར་གྱི་ཡི་གེ་རྣམས་སོ། གཉིས་པོ་རྣམས་དབྱངས་སོ། ཨ་བོར་བ་ན་མོའོ་ཟེར་གོ་ནོ། དེའི་བར་གི་འདི་མདོ་ཚིག་དགུ་བོ་འདི་སློབ་དཔོན་ཨ་ནག་བི་ཏི་གི་གསུང་རེད་ཟེར་གོ་གི། དེའི་རྒྱུ་མཚན་གྱིས་ད་འདི་ནས་བཤད་ན་ལྷག་མ་འཇིག་རྟེན་ལས་གྲུབ་པ་འདིར་བཤད་དོ་ཟེར་གོ་ནོ། སློབ་དཔོན་ཨ་ནག་བི་ཏི་གི། སྤྱིར་ན་འདི་དབྱངས་ཅན་སྒྲ་མདོ་གི་ནང་ང་འདི་ནས་རིང་ཐུང་གི་དབྱེ་བ་14འདི་ཟིག་མ་གཏོགས་ཏེ་ད་རྩ་བའི་དབྱེ་བ་ལྔ་ར་རིང་ཐུང་གི་དབྱེ་བ་ཁྱོན་14འདི་ཟིག་མ་གཏོགས་མ་གསུངས་ཟེར། དེ་ལས་ནང་གསེས་ཀྱི་ཞིབ་ཅིང་ཕྲ་བ་ལ་སོགས་པའི་དབྱེ་བ་འབྱེད་རྒྱུ་དེ་འཇིག་རྟེན་ལས་གྲུབ་པ་འཇིག་རྟེན་ལ་ཡོངས་སུ་གྲགས་པ་རྣམས་བཤད་ན་ཆོག་གསུང་གི་ནི་དེ། ད་འདི་ནས་རིང་ཐུང་གི་ཚད་སོགས་གཞུང་འདིར་དངོས་སུ་མ་བཤད་པའི་ལྷག་མ་འཇིག་རྟེན་དང་བསྟན་བཅོས་རྣམས་ལ། ད་ཅིག་བསྡུ་བ་དང་ཆོ་གའི་རྣམ་འགྱུར་རྐྱེན་སོགས་དེ་གི་ཕལ་སྐད། དེ་བསྟན་བཅོས་རྣམས་ལ་བརྗོད་བདེ་བ་ལ་སོགས་པ་གང་དང་གང་ཟིག་ཡིན་ན་ར་གཞུང་གཞན་པ་ནས་ཟེར་ནང་གསེས་ཀྱི་དྲངས་ཡོང་ན་ཆོག་གསུང་གི། བསྟན་བཅོས་ལྷག་མ་འཇིག་རྟེན་དང་བསྟན་བཅོས་རྣམས་ལ་གྲགས་ཤིང་གྲུབ་པ་རྣམས་ཀྱང་འདིར་བཤད་པར་བྱའོ། ད་ཁྱེད་ཆོ་དཔེ་ཆ་མེད་ན་མི་ཤེས་གི་ར། འདི་ནང་དཔེ་ཆ་འདི་ནང་དག་གསུང་གོ་གི་འདི་རེད། དེ་ཡང་གཅིག་གི་ཡུན་ཚད་ཐུང་ངུ་དང་། གཉིས་ཀྱི་ཡུན་ཚད་རིང་བོ་སྟེ། གསུམ་གྱི་ཡུན་ཚད་པ་ལི་ཏ། ཕྱེད་ཀྱི་ཡུན་ཚད་གསལ་བྱེད་དོ། ད་ནང་གསེས་ཀྱི་དབྱེ་བ་ཞིབ་ཅིང་ཕྲ་བའི་འབྱེད་རྒྱུ་ན་དེ་མོ་ཡོད་གི་གསུང་གི། གཅིག་གི་ཡུན་ཚད་ཐུང་ངུ་དང་། གཅིག་གི་ཡུན་ཚད་ཟེར་ན་ད་ཐམས་ཅད་ནང་འདིའི་ཡུན་ཚད་ཟེར་གོ་ནོ་སྐད་ཅིག་མ་གཅིག་གམ་ཡང་ན་མིག་འཛུམ་གཅིག་ཡང་ན་སེ་གོལ་གཅིག་གཏོགས་པའི་ཡུན་ཚད་དེ། འོ་ད་དེའི་ཡུན་ཚད་དེ་ལ་ཐུང་ངུ་ཟེར་གི། ད་ཐུང་ངུའི་ཡི་གེ་ལྔ་ཡོད་གི་ཐམས་ཅད་ནང་དེ། གཉིས་ཀྱི་ཡུན་ཚད་རིང་བོ་སྟེ། ད་མིག་འཛུམ་གཉིས་ཀྱི་ཡུན་ཚད་ཅན་གྱི་ཡི་གེ་ཟིག་ག་བཞི་ཡོད་གི། དེའི་ནང་རིང་བོའི་ཡི་གེ་ཟེར་གི། དེ་གི་གསུམ་གྱི་ཡུན་ཚད་པ་ལི་ཏ་ཟེར། ད་རྒྱང་རིང་གསུམ་གྱི་ཡུན་ཚད་གི་འདི་པ་ལི་ཏའི་གསུམ་གྱི་ཡུན་ཚད་ཅན་གྱི་ཡི་གེ་ཡིན་ན་པ་ལི་ཏའི་མཚན་མ་ཅན་གྱི་ཡི་གེ་ཡིན་པས་ཨེ་ཁྱབ་ཟེར་ན་ཁྱབ་ནི་མ་རེད། གསུམ་གྱི་ཡུན་ཚད་ཅན་གྱི་ཡི་གེ་མར་ནང་ནས་མང་ཡོང་ནི་རེད། འདི་ཨ་འགྲེང་བུ་ཨེ་ཟེར་གོ་ནོ་འདི། ཨ་ན་རོ་ཨོ་ཀེ་ཤ་ཅན་མོ་འདི་གཉིས་ཀ་གསུམ་གྱི་ཡུན་ཚད་ཅན་གྱི་ཡི་གེ་རེད། དེའི་རྒྱུ་མཚན་གྱིས་ཡིན་ད་མིན་གི་གསུམ་གྱི་ཡུན་ཚད་ཅན་གྱི་ཡི་གེ་ལ་པ་ལི་ཏའི་མཚན་མ་འདི་མ་སྦྱར་ན་གསུམ་གྱི་ཡུན་ཚད་ཅན་མེད་ནི་ཨེ་རེད་ཟེར་ན་དེ་མ་རེད། ཡ། དེ་ཁྱད་པར་ཡོད་གི་ར། དེ་རེད། གསུམ་གྱི་ཡུན་ཚད་ཅན་གྱི་མྱིང་ང་པ་ལི་ཏ་ཟེར་གི། པ་ལི་ཏ་ཟེར་གོ་ནོ་ཁིར་གི་རྒྱང་རིང་བོར་འབོད་བྱེད་ཀྱི་རྟགས་སམ་མཚན་མ་ཟིག་གི་མྱིང་རེད། ཡ། དེ་གི་ད་ཕྱེད་ཀྱི་ཡུན་ཚད་གསལ་བྱེད་དོ་གསུང་གི་ནོ། ཕྱེད་ཀྱི་ཡུན་ཚད་གསལ་བྱེད་དོ་ཟེར་གོ་ནོ། འུ་ཚོའི་མྱི་ཟིག་གི་ཁིར་གི་དབུགས་ཟིག་གི་ཚ་བ། ངོ་ད་སེ་གོལ་གཅིག་གཏོགས་པའི་ཡུན་ཚད་གི་ཡུན་དེའི་ཕྱེད་ཀ་དེ། དེ་རགས་པའི་སྒོ་ནས་བཤད་རྒྱུ་ན། དེ་བརྗོད་པ་མི་བདེ་བའི་ཆེད་རེད་ཟེར་གོ། ད་འདི་སྐབས་ནས་བཤད་གོ་ནི་ཕྱེད་ཀྱི་ཡུན་ཚད་གསལ་བྱེད་དོ་ཟེར་གོ་ནི། དབྱངས་སྲོག་ཏུ་མ་ཞུགས་པའི་གསལ་བྱེད་རྐྱང་བ་རྣམས་ལ་ཕྱེད་ཀྱི་ཡུན་ཚད་གསལ་བྱེད་དོ་ཟེར་གྱི། དབྱངས་སྲོག་ཏུ་ཞུགས་སོང་དུས་ནས་རྣམ་པ་ཐམས་ཅད་དུ་ཕྱེད་ཀྱི་ཡུན་ཚད་མ་རེད། ད་འདི་ལྟ་བུ་ཟེར་རྒྱུ་ན་འདིའི་ད་དེ་སྲོག་མེད་ཀྱི་རྟགས་ཡོད་ས་ཟེར་རྒྱུ་ན་ཀ་དབྱངས་སྲོག་ཏུ་མ་ཞུགས་དུས་ཕྱེད་ཀྱི་ཡུན་ཚད་ཅན་རེད། ད་འདི་དབྱངས་ཨ་ཞུགས་སོང་དུས་འདི་ཕྱེད་ཀྱི་ཡུན་ཚད་ཅན་གྱི་ཡི་གེ་མ་རེད། དེ་མིག་འཛུམ་གཅིག་གི་ཡུན་ཚད་ཅན་རེད། ད་འདི་ཀ་འདི་ཞོག་ཨ་འདི་མོ་ཡོད་རྒྱུ་ན་གཉིས་ཀྱི་ཡུན་ཚད་ཅན་རེད། དེ་འདི་རྗེས་ཡ་འདི་མོ་ཡོད་རྒྱུ་ན་མིག་འཛུམ་གསུམ་གྱི་ཡུན་ཚད་ཅན་གྱི་ཡི་གེ་རེད། དེའི་རྒྱུ་མཚན་ཕྱེད་ཀྱི་ཡུན་ཚད་ཟེར་གོ་དོ་དབྱངས་སྲོག་ཏུ་མ་ཞུགས་པའི་གསལ་བྱེད་རྐྱང་བ། དེ་ལ་ཕྱེད་ཀྱི་ཡུན་ཚད་གསལ་བྱེད་དོ་ཟེར་གོ་ནི། འདི་འགྲེལ་བ་གཞན་པ་ཇོ་ནང་ཏཱ་ར་ནཱ་ཐའི་འགྲེལ་བ་ར་དེ་ཚོའི་ནང་འདིའི་སྐབས་ཀྱི་ཕྱེད་ཀྱི་ཡུན་ཚད་ཟེར་གོ་ནོ་ཕྱི་བའི་དབུགས་ཀྱི་ཡུན་ཚད་དེ་གསལ་བྱེད་ལ་དབྱངས་སྲོག་ཏུ་མ་ཞུགས་པ་རྣམས་ལ་བྱའོ། འུ་ཚོའི་མྱིས་བལྟས་ན་སྲོག་ཆགས་གཞན་པ་བྱི་བ་འདྲ་འདྲ་དང་འབུ་སྲིན་ཕྲ་མོ་ན་དེ་མོ་གི་དབུགས་དེ་ཐུང་ག་ད། དེ་འུ་སུའི་མྱེ་བལྟས་ན་གླང་པོ་ཆེ་ར་དེ་ཚོ་དབུགས་ཀྱི་ཡུན་ཚད་དེ་རིང་ག་དེའི་རྒྱུ་མཚན་གྱིས་འདིའི་སྐབས་ཀྱི་དཔྱིད་ཀྱི་ཡུན་ཚད་ཟེར་གོ་ནི་ཕྱི་བའི་དབུགས་ཀྱི་ཡུན་ཚད་ལ་སྦྱར་དགོས་ཟེར། ཇོ་ནང་ཏཱ་ར་ནཱ་ཐའི་འགྲེལ་བ་ཟིག་ནང་དེ་མོ་གསུངས་གོ། ད་མཐར་གཏུགས་ན་དབྱངས་སྲོག་ཏུ་མ་ཞུགས་པའི་ཡི་གེ་ལ་དཔྱིད་ཀྱི་ཡུན་ཚད་གསལ་བྱེད་དོ། དེ་རྣམས་རེ་རེ་ལ་ཡང་། སྒྲ་སྐ་གསང་མཐོན་པོར་འདོན་པ་ལྟ་བུ་འདོན་པ་ཨུ་ཏ་ཏ་དང་། བར་བ་འདོན་པ་སོ་རུ་ཏ་དང་། དམའ་རུ་འདོན་པ་ཨུ་ཏ་ཏ་སྟེ་གསུམ་ཡོད་དོ། ཡ་དེར། 14་བོ་དེ། 14་བོ་དེ་སྐ་གསང་མཐོན་པོ་ཡི་འདོན་རྒྱུ་ཟིག་གི་ནང་གསེས་ཀྱི་དབྱེ་བ་ཡང་མི་འདྲ་ནི་ཟིག་གི་14། དེ་གི་བར་བར་འདོན་རྒྱུ་14། དམའ་བར་འདོན་རྒྱུ་14། དེ་བྱས་ན་དེ་34་ལོག་དང་ག་ད་34་ནང་གསེས་ཀྱི་དབྱེ་བ་34། སྐ་གདངས་ཀྱི་དབང་གི་ནང་གསེས་ཀྱི་དབྱེ་བ་བྱེད་རྒྱུ་ན་34་རེད། ད་ཆོས་འདོམ་གྱི་ལྷག་མ་འཇིག་རྟེན་ནས་གྲགས་ཤིང་གྲུབ་པ་རྣམས་འདིར་མ་བཤད་པ་རྣམས་ནང་གསེས་ཀྱི་དབྱེ་བ་མང་བོ་ཡོད་གི་ཟེར་རྒྱུ་ན། སྤྱིར་ན་ཆོས་འདོམ་གྱི་དབྱེ་བ་བྱེད་རྒྱུ་ན་ད་རྫོགས་མཐའ་མེད་པ་ཟིག་གསུང་གི་ཡོད་གི། སྒྲ་གཞུང་སོགས་ནས། འདི། ནང་གསེས་ཀྱི་དབྱེ་བ་ཆོས་འདོམ་གྱི་བཤད་རྒྱུ་ན་འདི་ནི། དེ་དབྱེ་ན་132་ཡོད་གི་ཡ་ད། 132་འདི་ནས་བཤད་གི་ཡོད་ནོ། འདི་ལྷག་མ་འཇིག་རྟེན་ནས་གྲགས་ཤིང་གྲུབ་པ་རྣམས་ཀྱང་འདིར་བཤད་དེ་ནང་གསེས་ཀྱི་དབྱེ་བ་ཞིབ་ཕྲ་ཡིས་བཤད་རྒྱུ་ན། ད་དེ་ངི་ཅི་འདི་ན་ཅིག་བྲིས་བཞག་ན་ཆོག་པ་ནི་ཟིག་རེད་ར། ད་དགེ་རྒན་ཚང་འདི་ན་འབྲེལ་བ་མེད་གི་ར། འདི་ནང་གསེས་ཀྱི་དབྱེ་ན་སྤྱིར་ན་དབྱངས་ཡིག་དགུ་ཡོད་ནི། འདི་དབྱངས་ཅན་སྒྲ་མདོ་འདི་དབྱངས་ཡིག་དགུ་ཡོད་ནི། རྩ་བའི་དབྱངས་དགུ། ད་མཚམས་སྦྱོར་དེ་མཚུངས་པའི་ཡི་གེ་ལྔ། མཚམས་སྦྱོར་གྱི་ཡི་གེ་བཞི། དབྱངས་ཅན་སྒྲ་མདོའི་ལུགས་ཀྱིས་བྱས་ན་རྩ་བའི་ཡི་གེ་དབྱངས་དགུ་ཡོད་ནི། ད་དེ་ནང་གསེས་ཀྱི་དབྱེ་ན་132་ཡན་གྱུར་གི། ད་132་ཡན། ད་གང་རེད་ཟེར་ན། ཨ་ཨུ་ཨི་རུ་ལམ་འདི་རྣམས་ལ་ཡུན་ཚད་ཀྱི་གསུམ། ཡུན་ཚད་ཀྱི་སྒོ་ནས་ཐུང་ངུ། རིང་བོ། དེ་གི་ཤིན་ཏུ་རིང་བོ་ནང་གསེས་ཀྱི་དབྱེ་བ་གསུམ་རེད། སྐ་གསང་མཐོ་དམན་གྱི་སྒོ་ནས་གསུམ་རེད། མཐོན་པོ། བར་བ། དམའ་བར་གསུམ་རེ་བྱས། དེ་གི་རྗེས་སུ་སྣ་ལྡན་ཡོད་མེད་གཉིས་རེ་བྱས་པས་དེ་གི་ཁྱོན་72། རྗེས་སུ་སྣ་ལྡན་ཟེར་རྒྱུ་ན་འདི། སུ་འདི། རྣམ་བཅད་འདི། རྣམ་བཅད་ཡོད་ས་ཟེར། རྣམ་བཅད་ཡོད་ས་ཟེར་ར་མེད་ས་ཟེར། ནང་གསེས་ཀྱི་དབྱེ་བ་གཉིས་རེ་གཉིས་རེ་བྱེད་རྒྱུ་ན་ཁྱོན་བསྡོམས་གི་72་ཡན་གྱུར་འགྱོ་གི། དེ་གི་རུ་ལ་རིང་བོ་མེད་གི། རིང་བོ་མེད་པའི་རྒྱུ་མཚན་གྱིས་ཁྱོན་ནང་གསེས་ཀྱི་དབྱེ་བ་12་ཡོད་གི་ཁིར་གི། དེ་གཞན་པ་ཚང་མ་ནང་གསེས་ཀྱི་དབྱེ་བ་15་15་རེ་བྱས་ད་དེ་དེའི་བྱེད་རྒྱུ། དེ་གི་12། དེ་གི་ཨེ་དང་ཨེ་ཨོ་བཞི་ཐུང་ངུར་མེད་པའི་ནང་གསེས་དབྱེ་བ་60་ཡོད་གི། ཅིས་ཁྱོན་132། ད་ནང་གསེས་དབྱེ་བ་བྱེད་རྒྱུ་ན་དེ་མེད་གི། གཞན་དབྱངས་ཡིག་ལ་གྲངས་འདྲེན་བྱེད་ཚུལ་མི་འདྲ་བ་དགུ་ཡོད་དེ། ཆེས་ཉུང་མཐའ་ན་ཨ་གཅིག་པོ་ཟེར་རྒྱུ་ན་དེ་མོ་བཤད་གོ། འདི་ཙིག་གི་ཟིན་བྲིས་སུ་བཏབ་བཞག་ན་འདི་ནང་མེད་གི། འདི་ཚང་མ་ཧྲ་ཁ་འདི་ཟིག་རེད། ད་འདི་ཟིན་བྲིས་སུ་འདེམས་གི། ཡ་ཧ་ཙག་སོང་ཨ། འདི་མིན་ལས་ནང་གསེས་70་བབ་གི་ཡོད་གི། ཆེ་ས་དབྱངས་ཅན་སྒྲ་མདོའི་ལུགས་ལ་རྩ་བའི་དབྱངས་ཡིག་མཚུངས་པའི་ཡི་གེ་ལྔ་དང་མཚམས་སྦྱོར་གྱི་ཡི་གེ་བཞི་སྟེ་དགུ་ཡོད་གི། ད་ཡང་སྤྱིར་ན་ཅིག་རྒྱ་གར་གི་དབྱངས་ལ་དབྱངས་14་ཡོད་གི་ཟེར་གོ་གམ། དབྱངས་13་ཡོད་གི་ར་ཟེར་གོ་གམ། ད་འདི་དབྱངས་13། དབྱངས་12་ཡོད་གི་ཟེར་གོ་དེ། འདི་རྗེས་སུ་ང་འདི་རྣམ་བཅད་ཡོད་པ་ར། རྗེས་སུ་འདི་ཅི་ཡིན་གོ། རྗེས་སུ་ང་རོ་ཅན་པ། རྗེས་སུ་ང་རོ་ཡོད་མེད་དང་རྣམ་བཅད་ཡོད་མེད་ཀྱི་དབང་གིས་12་སམ་ཡང་ན་14་ཟེར། 14་འམ་16་ཟེར། དེའི་ཁྱད་པར་ནང་གསེས་དབྱེ་བ་གཉིས་བཤད་ཀྱི་ཡོད་དང་། དེས་ན་ད་འདི་ཀ་ལ་བ་ཙནྡྲ་བ་ར་དེ་ཚོ་གི་ནང་གསེས་ར་དབྱངས་ཡིག་གི་ནང་གསེས་དབྱེ་བ་གྲངས་ཀ་མི་འདྲ་གི། གཏན་ནས། དེས་ན་ད་འདི་ནས་དབྱངས་ཡིག་དགུ་ཡོད་གི། མཚམས་སྦྱོར་གྱི་ཡི་གེ་ལྔ་ར་མཚུངས་པའི་ཡི་གེ། འདི་མཚུངས་པའི་ཡི་གེ་ལྔ་ར་མཚམས་སྦྱོར་གྱི་ཡི་གེ་བཞི་ཡོད་གི། ད་འདི་ནས་དབྱངས་ཡིག་ཨ་ཨུ་ཨི་རུ་ལུ་བཅས་མཚུངས་པའི་ཡི་གེ་ལྔ་དང་། ཨེ་ཨི་ཨོ་ཨོ་བཅས་མཚམས་སྦྱོར་གྱི་ཡི་གེ་བཞི་སྟེ་ཁྱོན་དགུ་ཡོད་དོ། ད་དབྱངས་ཡིག་དགུ་ཡོད་གི། དབྱངས་ཡིག་དགུ་བོ་དེ། ནང་གསེས་དབྱེ་བ་བྱེད་རྒྱུ་ན་དེ་ལས་ཨ་ཨུ་ཨི་རུ་ལུ་བཞི་ལ་རེ་རེར་ཐུང་ངུའི་ཡི་གེ་བཞི། ད་འདི་བྱས་ན་བཞི་བཞི། དེ་བཞི་ཟིག་གི་བཞི་ཡོད་གི་མོ། འདི་ཐུང་ངུའི་ཡི་གེ་བཞི་ཡོད་གི། དེ་གི་རིང་བོའི་ཡི་གེ་བཞི་ཡོད་གི། ཤིན་ཏུ་རིང་བོའི་ཡི་གེ་བཞི་ཡོད་གི། དེ་བྱས་ན་དེ་ད་འདི་བཞི་གསུམ་12་དང་ག་ད་ཡོད་ག། ནང་གསེས་གི་དབྱེ་བ་ད་འདི་ནས་ཐུང་ངུའི་ཡི་གེ་བཞི་རེད། དེ་གི་རིང་བོའི་ཡི་གེ་བཞི་བྱས། ཤིན་ཏུ་རིང་བོའི་ཡི་གེ་བཞི་བྱས། བཞི་གསུམ་12། ད་ལྟ་བཞི་གསུམ་12་དང་། དེ་སྐ་གསང་མཐོན་པོར་འདོན་པའི་ཡི་གེ་12་ཡོད། ད་སྐ་གསང་མཐོན་པོར་འདོན་པའི་ཐུང་བའི་ཡི་གེ་12། རིང་བོར་འདོན་པའི་རིང་བོ་སྐ་གསང་མཐོན་པོར་འདོན་པ། ཤིན་ཏུ་རིང་བོ་སྐ་གསང་མཐོན་པོར་འདོན་པ། དེ་མོ་ཟིག་གི་ནང་གསེས་ཀྱི་སྐ་གསང་མཐོན་པོར་འདོན་པ་ཟིག་གི་ནང་གསེས་ཀྱི་དབྱེ་བ་12། འདི་ནང་སྐ་གསང་མཐོན་པོར་འདོན་པ་12། བར་བར་འདོན་པ་12། དམའ་བར་འདོན་པ་12། དེ་གི་རྗེས་སུ་སྣ་ལྡན། རྗེས་སུ་སྣ་ལྡན། རྗེས་སུ་ང་རོ་ར་རྗེས་སུ་སྣ་ལྡན་གཉིས་འདྲ་ནི་མ། རྗེས་སུ་ང་རོ་ཟེར་དུས་མགོ་གི་ཀོར་ཀོར་འདི་རེད། རྗེས་སུ་སྣ་ལྡན་ཟེར་དུས་རྣམ་བཅད་ཀྱི་མྱིང་རེད། ད་རྗེས་སུ་སྣ་བདུན་ནམ་འདམ་ཅན་ཡོད་མེད་གཉིས་སུ་ཕྱེ་བའི་ཁྱོན་72་དང་། འདི་72་ལོག་ཡོད་གི། ད་ང་རྩིས་ར་རྒྱག་མ་ཐུབ་ད་ར་འདི་72་ག་འདི་ཟིན་ཨ་རེད། ཡ་ད་རེད། ད་འདི་བཞི་ཡོད་གི་མ། ཐུང་ངུ་བཞི། རིང་བོ་བཞི། ཤིན་ཏུ་རིང་བོ་བཞི་བཅས་ར་12་ར། ཡ་ད་གི་སྐལ་བཟང་མཐོན་པོར་འདོན་པ་12། བར་བར་འདོན་པ་12། དམའ་བར་འདོན་པ་12། རྗེས་སུ་སྣ་བདུན་ཡོད་མེད་གཉིས་ཀ་12་12་ཟེར་བ་དང་། གཅིག་གཉིས་གསུམ་བཞི་ལྔ། 50་རེད། ལོག་རེད། ད་ངས་དེ་སུ་ར་མི་ཐུབ། 72་ཁ་འདི་ཟེར་རེད་ཡ། ཨོ་རེད་ཡ། 72་ཡིན་ནི་འདི་ཟིན་ད་འདི། རྗེས་སུ་སྣ་བདུན་ཡོད་མེད་གཉིས་སུ་ཕྱེ་བའི་ཁྱོན་72། ད་72་ཁ་འདྲ་ཆེ་ཡ། ད་ཆུ་ཆུ་རེད་ཟེར་གོ། ང་དང་ཞིབ་མོ་བརྩི་མ་ཐུབ་ད། དེ་གི་ལི་ལ་རིང་བོ་མེད་པའི་ཁྱོན་12། ད་ལི་ལ། ད་ཡི་གེ་ཁུར་མ་ཟད་ནང་གསེས་གི་འདི་13། ནང་གསེས་ཡ་13་13་འདྲ་འདྲ་ཡོད་སོང་ནི་ཡིན་ན། ད་ལི་ལ་རིང་བོ་མེད་པའི་ཁྱོན་12་རེད། ད་72་གི་ཀ་12་བཞག་ན་84་ལོག་འདུག་གམ། ཡ་དེ་གི་ཨེ་ཨི་ཨོ་ཨུ་བཞི། འདི་བཞིར་ཐུང་ངུ་མེད་པའི། དཔེ་ཆ་སུ་ནང་དུ་འདུག་གི། ཐུང་ངུ་མེད་པའི་དེ་གི་ཁྱོན་60་ཐམ་པ་འདུག་གི་ར། ཐུང་ངུ་མེད་པ་གི་མི་ཚད་ག་འདྲ་ཟེར་རེད། ད་འདི་ཚོ་ཚང་མ་ཐུང་ངུ་མེད་གི་ར། ངས་བལྟས་ན་འདི་རེད། འདི་ལྟ་བུ་འདི་གི་ཐུང་། འདི་ཁིར་གེ་རིང་བོ་རེད། དེ་གི་ད་ཤིན་ཏུ་རིང་བོ་ལ་པཱ་ལི་ཏིའི་མཚན་མ་བཞག་ན་ཤིན་ཏུ་རིང་བོ་ཡོད་གི། འདི་ལྟ་བུ་ལ་སྤྱིར་ན་ཤིན་ཏུ་རིང་བོ་རེད། པཱ་ལི་ཏིའི་མཚན་མ་བཞག་ན་མ་བཞག་ན་ཐུང་ངུ་དང་རིང་བོ་གཉིས་ཀ་མེད་ཁ་འདྲ་ཟེར། འདི་ཨེ་དང་ཨོ་གཉིས་ཀ་དེའི་རྒྱུ་མཚན་འདི་བཤད་པ་དེ་བཏང་རྒྱུ་ཡོད་གི་ར། ད་ངས་ཞིབ་མོ་ཅང་མ་ཐུབ་ད་དེ། ཨེ་ཨོ་བཞིར་ཐུང་ངུ་མེད་པའི་ཁྱོན་60་ཟེར། དེས་ན་ལུགས་འདིར་ཁྱོན་དབྱངས་ཡིག་གི་དབྱེ་བ་རྒྱས་པར་ཕྱེ་ཚེ་132་སུ་འགྱུར་རོ་ཟེར། ད་132་ཨེ་རེད། ད་ངས་ཞིབ་མོ་ལྟ་མ་ཐུབ་ད་ཁྱེད་ཆོས་རྩིས་ར་མི་འགྲིག་ན་ཁྱོད་འོར་གི་བྱ། 132་སུ་འགྱུར་རོ་ཞེས་འབྱུང་མོད། ཨེ་ཨི་ཨོ་གཉིས་ལ་རིང་བོ་ཡང་མེད་པས་ད་དུང་བཤད་དགོས་སོ་སྙམ་ཟེར། ད་རིང་བོ་ར་མེད་གི། དེ་ན་ཐུང་ངུ་མེད་ནི་གི་མི་ཚད་གི་རིང་བོ་ཡང་མེད་གི། 132་ཡིན་མིན་དེ་བཤད་པ་ཟིག་གཏོང་དགོས། ད་གི་ད་འདི་དཔེ་ཆ་གི་ནང་ཕྱེད་ཀྱི་ཡུན་ཚད་གསལ་བྱེད་དོ་ཟེར་གོ་ནོ། ཕྱེད་ཀྱི་ཡུན་ཚད་ཟེར་ན་དེ་དབྱངས་ལ་གོ་རྒྱུ་མ་རེད། གསལ་བྱེད་ལ་གོ་དགོས། ཕྱེད་ཀྱི་ཡུན་ཚད་ཅེས་པ་དབྱངས་སྲོག་ཏུ་མ་ཞུགས་པའི་གསལ་བྱེད་རྐྱང་བ་ལ་བཤད་དེ། དབྱངས་ཅན་སྒྲ་དྲུག་སོགས་སུ་ཕྱེ་བའི་དབུགས་ཀྱི་ཡུན་ཚད་ཅན་ཞེས་ཀྱང་གསུངས་སོ་ཟེར་གོ་ནོ། ད་ཕྱེད་ཀྱི་ཡུན་ཚད་གསལ་བྱེད་དོ་ཟེར་གོ་ནོ། དཔེ་ཆ་འདིའི་ནང་གསུང་གོ་ནོ་དེ་དེ་མོ་ཟིག་རེད། ད་གི་དེ་ད་འདིའི་སྐབས་ཀྱི་དབྱངས་ཡིག་ལ་གྲངས་འདྲེན་བྱེད་ཚུལ། སྤྱིར་བཏང་གི་གྲངས་འདྲེན་བྱེད་ཚུལ་མི་འདྲ་བ་དགུ་ཡོད་གི། དབྱངས་ཅན་སྒྲ་མདོ། ཀ་ཙན་དབྱངས་གསུམ། དེ་གི་ས་སྐྱ་པའི་སྒྲ་འཇུག་འདི་མོ་གི་སྔོན་གྱི་མཁས་པ་ཚོ་གི་དབྱངས་ཀྱི་ནང་གསེས་ད་དུས་འཁོར་ལུགས་ལྟར་དུ་བཤད་པའི་དབྱངས་ཡིག་འདི་མོ་ཟིག་གི་དབྱངས་ཡིག་ལ་གྲངས་འདྲེན་བྱེད་ཚུལ་མི་འདྲ་དགུ་འདྲ་བཟོ་གི། འདི་ནི་སྤྱིར་དབྱངས་དགུ་ཟེར་གོ་ནོ་དེ་དབྱངས་ཅན་སྒྲ་མདོ་གི་བཤད་སྟངས་ལ་ནི་ཕལ་ཆེར་དེ་མོ་ཟིག་ཡིན་ཁ་འདྲ་ཟིག་རེད་ད། ཡ་དེ་རེད། ད་རེད། ད་གི་ད་འདི་སྐབས་ཀྱི་ད་རིང་ཐུང་གི་ཚད་ཟེར་གོ་ནོ་ད་ལྟ་བཤད་ནོ་དགེ་རྒན་ཚང་འགྲེལ་བ་འདིའི་ནང་ར་ཡོད་གི་ར། རིང་ཐུང་ཟེར་གོ་ནོ་དེ་འདི་ཚད་འཛིན་ས་འདི་ཀློག་པའི་སྒྲ་གདངས་ཀྱི་ཡུན་ཚད་ཟེར་གོ་ནོ་དེ་རེད། ད་ཡིན་རྒྱུ་དེ། ཡི་གེའི་བདག་ཉིད་ཀུན་མཐའ་ཡང་། མིག་འཛུམ་ཚད་དུ་གནས་པ་ཡིན་གསུངས་ནོ་དེ་རེད། ད་འདི་རྣམ་འགྲེལ་གསེར་ཕྲེང་ཟེར་གོ་ནོ་དེ་ཚོའི་ནང་ཡི་གེ་ཐམས་ཅད་པོ་དེ་ཡུན་ཚད་ཀྱི་སྒོ་ནས་བཤད་དགོས་ནི་དེ་མོ་ཟིག་ཡིན། འདི་རྒྱ་གར་གྱི་དབང་དུ་བྱས་ན་ཡི་གེའི་བདག་ཉིད་ཀུན་མཐའ་ཡང་། མིག་འཛུམ་ཚད་དུ་གནས་པ་ཡིན་དུ་གསུངས་ནོ། དེའི་རྒྱུ་མཚན་གྱིས་སྐྱེས་བུ་དར་ལ་བབ་པ་ཟིག་གི་ད་མིག་འཛུམ་གཅིག་གི་ཡུན་ལ་ཀློག་པའི་སྒྲ་གདངས་དེ་ཐུང་ངུའི་ཡུན་ཚད་ཟེར་དེ་བཤད་ནའང་ཆོག་གི། དེ་གི་ད་འདི་དཔེ་ཆ་ཚོའི་ནང་དགེ་རྒན་ཚང་གིས་དེ་མོ་གསུང་གི། ང་སྒྲ་ཁྲིད་གོ་དུས་འདི་དཔེ་ཆ་གཞན་པ་ཚོའི་ནང་ལ་ལས་རིང་ཐུང་གི་ཚད་འཛིན་གི་ཡོད་དུས། གཅིག་གི་ཡུན་ཚད་ཙ་ཏ་ཀ། གཉིས་ཀྱི་ཡུན་ཚད་བྱ་རོག་གོ། དེ་གི་གསུམ་གྱི་ཡུན་ཚད་གཙུག་ཕུད་ཅན། ཕྱེད་ཀྱི་ཡུན་ཚད་མ་ཀུ་ལ་ཟེར་དེ་གསུངས་ནི་རེད། འདི་ག་ནི་གཅིག་གི་ཡུན་ཚད་གཉིས་ཀྱི་ཡུན་ཚད་ཟེར་གོ་ནོ་རྒྱ་གར་སོགས་ན་དེ་མོ་འདོད་ནི་ཡོད་གི་ཟེར་གོ། དེ་གཅིག་གི་ཡུན་ཚད་ཙ་ཏ་ཀ། ཙ་ཏ་ཀ་ཅིག་བྱ་ཁུག་རྟ་རེད་ཡ། ཨོ་ད་མིག་འཛུམ་གཅིག་གི་ཡུན་ཚད་ལ་ཅན་ལ་ཀློག་གི་ཡི་གེ་དཔེར་ན་འདི་ཡི་གེ་འདི་ཆོ་ལྟ་བུ་ཟིག་འདི་གི་འདི་ཙ་ཏ་ཀའི་དབུགས་ཀྱི་ཡུན་ཚད་ཅན་ཡིན་འདི་དེའི་མྱིང་བཏགས་ནི་རེད་ཟེར་གོ། ཡ་དེ་གི་དེ་གཉིས་ཀྱི་ཡུན་ཚད་བྱ་རོག་གོ། དེ་བྱ་རོག་དེ་འདི་ཁུག་རྟ་དེ་ན་ཙིག་དབུགས་རིང་ནི་ཟིག་ཡིན་ཚོད་གི། ད་གཉིས་ཀྱི་ཡུན་ཚད་བྱ་རོག་གོ། གསུམ་གྱི་ཡུན་ཚད་གཙུག་ཕུད་ཅན་ཟེར་རྨ་བྱ། ཨོ་ད་རྨ་བྱ་ར་དེ་ཚོ་རེད་ཟེར། ད་གསུམ་གྱི་ཡུན་ཚད་ད་བྱི་བའི་དབུགས་ཡུན་ཚད་ཅན་ཟེར། འདི་ན་ཀུ་ལ་ན་ཀུ་ལ་བྱི་བའི་མྱིང་ཚོད་གི། དེ་ཡིས་ད་དེའི་མྱིང་བཏགས་ནི་རེད་ཟེར་བཤད་སྲོལ་ཡོད་གི་ར། ད་སྲོག་ཆགས་དེ་དག་གི་དབུགས་ལ་སུ་ཟིག་གིས་ར་དཔྱད་པ་གཏོང་རྒྱུ་མ་རེད། ད་དེ་རང་མ་དག་རྒྱུན་འབྱམས་ར་འུར་རྩོད་ཀྱི་སྒོ་ནས་བཤད་ནི་ཡིན་རྒྱུ་རེད་ཟེར་དགེ་རྒན་ཚང་གིས་དཔེ་ཁྲིད་གནང་གི་ཡོད་དུས་དེ་དེ་ལྟར་མི་འདོད་གི། ད་དེ་རེད། དེ་ཡིན་ན་འདི་ནི་ཡོངས་གྲགས་ཀྱི་མཁས་པ་ཚོ་གི་སྒྲ་ཚད་གང་གང་དུ་བྱས་ན་ར་མིག་འཛུམ་སེ་གོལ་ད་དེ་ཚོ་གི་ཆ་ནས་ཡུན་ཚད་དུ་འཇལ་དགོས་ནོ་དེ་ལྟར་དུ་བཤད་ན་འགྲིག་ནི་ཡིན་ཚོད་བསམ་བྱས་ན་དེ་མོ་ཟིག་དེ། ད་དགེ་རྒན་ཚང་གི་ཞལ་རྒྱུན་ཡིན། ད་དེ་རེད། ད་གི་ད་འདི་ནི་ ད་ཆི་ཡིན་ད་གསུམ་གྱི་ཕྱེད་ཀྱི་ཡན་ཙམ་གསལ་བྱེད་དོ་ཟེར་དང་ཡ། ཕྱེད་ཀྱི་ཡན་ཙམ་གསལ་བྱེད་དོ། དེ་རྣམས་རེ་རེ་ལའང་སྒྲ་གདངས་སྐད་གསང་མཐོན་པོར་འདོན་པ་ཨུ་ཏ། མཐོན་པོ་གི་མྱིང་ང་ཨུ་ཏ་ཏ་ཟེར་གི། ད་བར་རི་མྱིང་ང་སྭ་རི་ཏ་ཟེར། དམའ་མོ་འདོན་གོ་ནི་མྱིང་ང་ཨ་ནུ་ཏ་ཏ། ད་རྒྱ་གར་གི་སྐད་རེད་དོ། གསུམ་གསུམ་སྟེ། དེ་ཨ་ནུ་ཏ་ཏ་གསུམ་གསུམ་ཡོད་དོ་ཟེར། ད་ནང་གསེས་དབྱེ་བ་བྱས་ན་དེ་མོ་ཡོད་གོ་གསུངས། དེ་གི་ཨེ་ཨི་ཨོ་ཨུ་མཚམས་སྦྱོར་གྱི་ཡི་གེ་རྣམས་སོ་ཟེར་གོ་ན་ལྟར། ད་ཡི་གེ་དེ་རྣམས་ལ་མཚམས་སྦྱོར་གྱི་ཡི་གེ་ཞེས་བྱ་སྟེ། ཐུང་ངུ་མེད་པའི་རིང་བོ་དང་ཤིན་ཏུ་རིང་བོ་ཉིད་དོ། ད་འདི་ཐུང་ངུ་མེད་ཀྱི་རིང་བོ་དང་ཤིན་ཏུ་རིང་བོའི་ཡི་གེའི་བདག་ཉིད་ཅན་འདྲ་ན་དེ་མོ་ཟིག་རེད་གསུངས་གོ། ད་དེ་ཐུང་ངུ་མེད་པའི་རིང་བོ་འདིའི་སྐབས་ཆི་ཟིག་ག་མཚམས་སྦྱོར། མཚམས་སྦྱོར་ཟེར་ནི་རེད། མཚམས་སྦྱོར་འདི་ཡིན་ད་མིན་གི་གཅིག་ཤེས་དགོས་གི། ད་འདི་ནི། མཚམས་སྦྱོར་གྱི་ཡི་གེ་རྣམས་སོ། རྒྱ་གར་གྱི་ཡི་གེ་འདི་ཚང་མ་དབྱངས་ཡིག་རྩ་བའི་ཡི་གེ་དབྱངས་འདི་ཆོ་ལྔ་བོ་མ་གཏོགས་ཡོད་ནི་མ་རེད། ད་འདིའི་ཡི་གེ་བཞི་བོ་ར་དོན་གྱི་ཡི་གེ་དབྱངས་ཡིག་གཞན་པ་ཐམས་ཅད་མཚམས་སྦྱོར་ཡི་ད་དེ་ཕྱིར་ར་གཉིས་རེ་གསུམ་རེ་འབྲི་བཞོན་འདྲ་འདྲ་ཡི་ད་དེ་ད་འཕེལ་རྒྱས་བུད་སོང་ན་དེ་མོ་ཟིག་འཕེལ་བའི་ཡི་གེ་ར་ཟེར་ནི་རེད། ད་མཚམས་སྦྱོར་གྱི་ཡི་གེ་ཞེས་བྱའོ་ཟེར་གོ་ནི་འདི་མོ་ཟིག་རེད། ད་འདི། ད་འདི་ནང་མཚམས་སྦྱོར་འདི་ནང་འགྲེལ་བ་འདི་ནང་གཏན་ནས་གསལ་བོ་འདྲ་འདྲ་གསུང་གི་མེད་གི་མོ། ཡི་གེ་ཞེས་བྱ་སྟེ་ཟེར་གོ་ནི་དེ། དེ་རེད། ད་འདི་མཚམས་སྦྱོར་གྱི་ཡི་གེ་ཆི་ཟིག་ཡོང་ནི་རེད་ཟེར་ན། ཡི་གེ་འདི་གཉིས་ཡོད་རྒྱུ་ན། ཨ་ཨུ་ལ་ཨེ་ཨོ་ཨུ་ཞེས་ཨ་དང་ཨུ་འདུས་པ་ཨེ་ལ་གྱུར་ཟེར་ནི། འོ་ད་འདི་མོའི་ཡི་གེ་གཉིས་ཡོད་ན་རྣམ་པ་ཐམས་ཅད་དུ་ཨ་འགྲེང་བུ་ཨེ་ལོག་འགྱོ་ནི། ཨ་ཨུ་ལ་ཨེ་ཨོ་ཞེས་ཨ་དང་ཨུ་འདུས་པ་ཨེ་ལ་གྱུར། ཡང་ན། དེ་ཨ་ཨུ་ལ་ཨེ་ཨོ་ཨོ་ཟེར་རྒྱུ། དེ་ཨ་དང་ཨ་གི་ཨུ་འདི་མོའི་རིང་ཆ་ཅན་ཟིག་ཡིན་ན་ར་ཨ་ན་མ་ན་རེད། རིང་ཆ་ཡོད་ས་ཟིག་མེད་ས་ཟིག་གཉིས་ཀ་གང་ཡིན་ན་ཨ་ཨུ་ལ་ཨེ་ཨོ་ཞེས་ཨ་དང་ཨུ་འདུས་པ་ཨེ་ལ་གྱུར་ཟེར་ཏེ། ཡི་གེ་འདི་གཉིས་ཀ་མཚམས་སྦྱར་ཡི་ད་དེ་ཨེ་ལ་གྱུར་སོང་ནི་གི་མཚམས་སྦྱོར་གྱི་ཡི་གེ་ཟེར་གོ་ནི། ཡི་གེ་ཨ་འགྲེང་བུ་ཨེ་དེ་ཨ་ཟེར་ར་ཨ་གི་གུ་ཨུ་ཟེར། ཨ་ཟེར་ར་ཨ་གི་གུ་ཨུ་རིང་ཆ་ཡོད་ས་ཟེར་ར་མེད་ས་ཟེར། འདི་གཉིས་ཀ་འདུས་ཡི་ད་དེ་ཨ་འགྲེང་བུ་ཨེ་ལོག་སོང་ནི། དེའི་མྱིང་ང་མཚམས་སྦྱོར་གྱི་ཡི་གེ་ཟེར་གོ། ད་འདི་ནི་མཚམས་སྦྱོར་ཟེར་གོ་ནོ་དེ་དེ་མོ་ཟེར། ད་གི་དེ་ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ་སྐད་ཆ་ཅན་མོ་འདི་ཡིན་རྒྱུ་ན། ཨེ་ལ་ཨེ་ཨོ་ཞེས་ཨ་དང་ཨེ་འདུས་པ་ཨེ་ལ་གྱུར་དེ་ཟེར་ནི། ཡི་གེ་འདི་ཡིན་དམ་ཨ་ཟེར་ར། ཨ་འགྲེང་བུ་ཨེ་ཟེར། འདི་མོ་ཟེར་རྒྱུ་ན། ཨ་ཟེར་ར་ཨ་འགྲེང་བུ་ཨེ་ཟེར་རྒྱུ་ན་རྣམ་པ་ཐམས་ཅད་དུ་ཨེ་ལ་ཨེ་ཨོ་ཞེས་ཨ་དང་ཨེ་འདུས་པ་ཨེ་སྐད་ཆ་ཅན་དུ་གྱུར་ཟེར་འདི་ལོག་འགྱོ་ནི་རེད། ད་མཚམས་སྦྱར་ཡོང་ད། ཡི་གེ་གཉིས་རེ་གཉིས་རེ་རྣམ་པ་ཐམས་ཅད་དུ་མཚམས་སྦྱར་ཡི་ད་དེ་ཡར་འཕེལ་ཡོང་ནི་རེད། དེ་ཨ་ཨུ་ལ་ཨེ་ཨོ་ཞེས་ཨ་དང་ཨུ་འདུས་པ་ཨེ་ལ་གྱུར། ཨ་འགྲེང་བུ་ཨེ་ལ་གྱུར། ཨེ་ལ་ཨེ་ཨོ་ཞེས་ཨ་དང་ཨ་འགྲེང་བུ་ཨེ་འདུས་པ་དེ་ཨེ་སྐད་ཆ་ཅན་དུ་འགྱུར་ནི། དེ་མཚམས་སྦྱོར་གྱི་ཡི་གེ་དེ་ཤེས་ག་ད་འདི་དགེ་རྒན་ཚང་འདི་ན་འགྲེལ་བ་ར་ཡོད་ན་ཐང་ར་དེ་མ་ཤེས་ད་ར། ད་འདི་ནི་ཅི་ར་མཚམས་སྦྱོར་གྱི་ཡི་གེ་ཟེར་གོ་ནོ་དེ་འཕེལ་ཚུལ་འདྲ་ནོ་དེ་མོ་ཟེར། ད་གི་ད་ཨ་ན་རོ་ཨོ་ལྟ་བུ་ཟེར་རྒྱུ་ན། ཨ་ན་རོ་ཨོ་དེ་འདི་ཡོང་ནི་རེད། ཨ་ཟེར་ར་ཨ་ཞབས་ཀྱུ། ཨོ་ཨ་ཞབས་ཀྱུ་དེ་འདི་ནི། ཨ་ཨུ་ལ་ཨེ་ཨོ། ཨ་ཨུ་ལ་ཨོ་ཞེས། ད་ཨུ་ལ་ཨོ་ཟེར་ན་ཆོག་ནི། ཨུ་ལ་ཨོ་ཞེས་ཨ་དང་ཨུ་འདུས་པ་ཨོ་ལ་གྱུར་རེད། ཨ་ཟེར་ར་ཨ་ཞབས་ཀྱུ་ཨུ་ཟེར། ཡང་ན་ཨ་ཟེར་ར་ཨ་ཞབས་ཀྱུ་ཨུ་རིང་ཆ་ཅན་ཟེར། ཡང་ན་འདི་ཨ་རིང་ཆ་ཅན་ཟེར་ར་འདི་ཨ་ཞབས་ཀྱུ་ཨུ་ཟེར་ཡིན་ན་ར་ད་རྣམ་པ་ཐམས་ཅད་པོ་གཅིག་རེད། ཨ་ཟེར་ར་ཨ་ཞབས་ཀྱུ་ཅན་ཟེར་འདི་རིང་ཐུང་ལ་ཁྱད་པར་མེད་པར་ཨ་ན་རོ་ཨོ་ལ་འགྱུར་འགྱོ། ཨོ་ལ་ཨོ་ཞེས་ཨ་དང་ཨུ་འདུས་པ་ཨོ་ལ་གྱུར་ཟེར་གོ་ནི་དེ་ཨ་ན་རོ་ཨོ་འདི་ལོག་འགྱོ། ཡ་དེ། དེ་ནི་གང་རེད་ཟེར་རྒྱུ་ན། ཨ་ཟེར་ར་ཨ་ན་རོ་ཟེར་རྒྱུ་ན་ད་འདི། ཨ་དེ། ཨོ་ལ་ཨོ་ཨོ་ཞེས་ཨ་དང་ཨོ་འདུས་པ་ཨོ་སྐད་ཆ་ཅན་དུ་གྱུར། ཨ་ཟེར་ར་ཨ་ན་རོ་ཨོ་ཟེར་རྒྱུ་ན་ཨོ་ལ་ཨོ་ཨོ་ཞེས་ཨ་དང་ཨོ། ད་དེ་ཨ་ཅི་སྒྲ་མདོ་གི་ནང་ཡོད་རྒྱུ་ནི་རེད། ཨོ་ལ་ཨོ་ཨོ་ཞེས་ཨ་དང་ཨོ་འདུས་པ་ཨོ་སྐད་ཆ་ཅན་དུ་གྱུར་ཟེར་གོ་ནི་དེ། དེ་མཚམས་སྦྱར་རོ་ག་ད། ཡི་གེ་ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ་སྐད་ཆ་ཅན། ཨ་ན་རོ་ཨོ། ཨ་ན་རོ་ཨོ་སྐད་ཆ་ཅན། འདི་ཆོ་བཞི་བོ་དེ་དེ་ཡི་ད་དེ་ཡི་གེ་གཉིས་རེ་གཉིས་རེ་མཚམས་སྦྱར་གི་སྦྱར་གི་ཡར་འཕེལ་ཡོང་ནི་ཟེར་ནི་གི་མཚམས་སྦྱོར་གྱི་ཡི་གེ་ཟེར་གོ་ནི་རེད་ད། ད་རྩ་བའི་དབྱངས་ཡིག་དེ་ལྔ་མ་གཏོགས་ཡོད་ནི་མ་རེད། དེ་ཤེས་ག་ད། ད་ཙི་གེ་ཟིག་ཁྱེད་ཆོའི་སྔུན་ན་འདི་ཙི་གེ་སུམ་རྟགས་ཙི་གེ་རེ་སྦྱང་བཞག་ནི་ཡིན་ནི་གི། དེའི་སྐབས་ཅིག་གོ་ཐོས་རིག་ཐོས་ན་ཙི་གེ་རེ་ཡོད་རྒྱུ་རེད། ད་འདི་དེ་མ་གཏོགས་འདི་ནས་ཅིག་ལོ་རྒྱུས་ཅིག་ཡི་གེ་མང་ང་ཟིག་ད་ང་སྒྲ་ཁྲིད་དེ་སྒྲ་ཁྲིད་གི་སོང་བའི་དགེ་རྒན་ཚང་འདི་ན་ང་ན་མཚམས་སྦྱོར་ཁྲིད་གི་སོང་དུས་ཁིར་ཚང་གི་འདི་ངི་ཨ་ལགས་བསྟན་པའི་རྒྱལ་མཚན་ཚང་གི་ཕ་ཡུལ་དུ་རྒད་པོ་ཟིག་ཅང་དེ་རིག་གནས་དེ་མོ་མ་སྦྱངས་ནི་ཟིག་ངི་གཉིས་ང་དཔེ་ཁྲིད་གོ་ནི་ལྟོས་བསྡད་འདུག་ད། དེ་གི་དཔེ་ཁྲིད་ཚར་རེ་ང་མ་ར་ར་ནང་ཡོང་གོ་ནི། ཨ་རོ་ཁྱེད་གཉིས་གཅིག་ཟིག་བྱ་ཡི་གཅིག་ཟིག་བསད་དེ་གཅིག་གི་ཁོག་ནས་གཅིག་ལེན་གོ་ག་ཟེར། དེ་དབྱངས་ཡིག་སྲོག་དབྱངས་ག་གི་རིམ་པ་རེ་མ་འདི་ཁྲ་རུ་བྱ་བ་ཞིག་བའི་སྲོག་ག་ཨ་ཁྲར་གཅིག་དེ་ཟེར་གོ་ནི། གཅིག་ཟིག་བསད་དེ་དེའི་ཁོག་གི་ནང་ནས་མ་ར་གཅིག་བླངས་ཡི་དེ་མོ་གོ་ག་ཟེར་གོ། དེ་དང་འདི་ཡི་གེ་མང་ང་ཟིག་མཚམས་སྦྱར་གཉིས་རེ་གཉིས་རེ་མཚམས་སྦྱར་དེ་མོ་རྒྱུ་ནི་གི། འདི་མྱིང་ང་མཚམས་སྦྱོར་གྱི་ཡི་གེ་ཟེར་ཏེ་ཡི་གེ་གཉིས་རེ་གཉིས་རེ་མཚམས་སྦྱར་གོ་ནི་དེ་ཤེས་ག་ད། ཨོ་ད་འདི་ནི། ཨི་ཨེ་ཨོ་མཚམས་སྦྱོར་གྱི་ཡི་གེ་རྣམས་སོ་ཟེར་གོ་ནོ་དེའི་དོན་དག་དེ་དེ་རེད། དེ་གི་ད་གཉིས་པོ་རྣམས་དབྱངས་སོ། གཉིས་པོ་རྣམས་དབྱངས་སོ་ཟེར་གོ་དེ་ཆི་ཟིག་གཉིས་པོ་ཟེར། མཚམས་སྦྱོར་གྱི་ཡི་གེ་དང་། ད་གོང་ནས་བཤད་གོ་ནོ་མཚུངས་པའི་ཡི་གེ། འདིའི་མྱིང་ང་ད་དབྱངས་ཅན་སྒྲ་མདོའི་ལུགས་ལ་དབྱངས་ཞེས་བྱ། ད་དབྱངས་ཡིག་དགུ་ཡོད་ག་ད། འོ་ད་མཚམས་སྦྱོར་གྱི་ཡི་གེ་ལ་བཞི་ཡོད་གི་མོ། དེ་མཚུངས་པའི་ཡི་གེ་ལ་ལྔ་ཡོད་དམ་མོ། ད་ཡི་གེ་དགུ་བོ་དབྱངས་ཅན་སྒྲ་མདོའི་ལུགས་ལ་དབྱངས་ཡིག་དགུ་ཡོད་ཟེར་གོ་ནོ། ད་དེའི་དོན་དག་མ་གཏོགས་མེད་གི། གཉིས་པོ་རྣམས་དབྱངས་སོ་ཟེར། དེ་གི་ད་འདི་ནས་གཉིས་པོ་རྣམས་དབྱངས་སོ་ཟེར་གོ་ནོ་འདི་འགྲེལ་བ་བཞག་གོ་དུས་ཨ་ཡིག་ལ་སོགས་པ་ལྔ་དང་ཨེ་ཡིག་ལ་སོགས་པ་བཞི་བོ་རྣམས་ལ་དབྱངས་ཞེས་བརྗོད་པར་བྱའོ་ཟེར། འགྲེལ་བ་གསལ་ལྡན་གྱི་ནང་ང་དེ་གསུང་གོ་གི། ད་དབྱངས་མཚམས་སྦྱོར་གྱི་ཡི་གེ་དང་། མཚུངས་པའི་ཡི་གེ་ཟེར་ཏེ་དེ་མོ་ཟིག་གི་རྩ་བའི་གཉིས་དང་ནང་གསེས་དགུ་ཡོད་གི་ཡ། དེ་ཨ་བོར་བ་ན་མིའོ། ད་ན་མི་ཟེར་གོ་ནོ་མར་ནང་དྲན་དགོས་ནི། མར་ནང་ནས་བཤད་གོ་དེ་ན་མིའི་ཡི་གེ་ཟེར་གྱི་མང་ཡོད་ནི། ན་མིའི་ཡི་གེ་ལ་ཡི་གེ་བརྒྱད་ཡོད་ནི། ཨ་བོར་བ་ན་མིའོ་ཟེར་གོ་ནོ་ད་དབྱངས་ཡིག་དགུ་ཡོད་ཀ། དབྱངས་ཡིག་དགུ་ཡོད་པའི་ནང་གི་ཨ་ཡིག་འདི་མ་གཏོགས་པའི་གཞན་པ་བརྒྱད་པོ་ལ་ཟེར་གོ་ནི། འདི་ཨ་བོར་བ་དེ་ན་བོར་བ་དོར་བའི་དོན་དག་ར། ཨ་དེ་བླངས་ཕྱིན། ཨ་བླངས་པ་དེ་དོར་བའི་ཕྱིན་གྱི་ཡི་གེ། དབྱངས་ཡིག་དགུ་གི་ནང་གི་ཨ་ཡིག་བླངས་ཕྱིན་གྱི་ཡི་གེ་བརྒྱད་པོའི་མྱིང་ང་ན་མིའི་ཡི་གེ་ཟེར་ར། ད་མར་ནང་ནས་ཨེ་ཅི་རི་མོ་འབྲི་གོ་དུས་ན་མིའི་ཡི་གེ་དེ་གི་གཉིས་པ་ཟེར་གྱི། ན་མིའི་ཡི་གེ་དང་པོ་ཟེར་གྱི་ན་དེ་འདི་གོ་དུས་ཡིན། ན་མིའི་ཡི་གེ་དང་པོ་ལྟ་ན་ཨུ་རེད། ན་མིའི་ཡི་གེ་གཉིས་པ་ལྟ་ན་ཨ་ཞབས་ཀྱུ་ཨུ་རེད། འོ་ད་འདི་དྲན་དགོས། ན་མིའི་ཡི་གེ་ལ་ཡི་གེ་བརྒྱད་ཡོད་ནི་རེད། ད་ཐེངས་ཅི་ཅུང་མཐར་ཕྱིན་འདི་རྒྱུ་གི་འདི་གཙོ་བོ་ཡི་རེད་འོ། ད་ཚང་མ་གི་ཙི་གེ་མཉམ་པར་བཞག་ངོ་མ་འདི་ན་མིའི་ཡི་གེ་ཟེར་ན་ཆི་ཟིག་རེད། མཚུངས་པའི་ཡི་གེ་ཟེར་ན་ཆི་ཟིག་ཆི་ཟིག་ག་མཚུངས་ནི་རེད། མཚུངས་ཚུལ་ཆི་མོ་ཟིག་རེད། ཡི་གེ་གང་དང་གང་འདུས་ཏེ་མཚམས་སྦྱོར་གྱི་ཡི་གེ་འདི་བྱུང་ནི་རེད། འདི་ད་ཞིབ་ཕྲ་ཡི་རྒྱུགས་ལེན་གྱི་རེད། འདི་སྤྱིར་ན་རེ་ཤེས་དགོས་དུས་ཡ་མཚན་པ་རེད། འདི་ཙི་གེ་ཟིག་ཤེས་སོང་ན་ཁྱེད་ཆོས་ཅིག་སྔགས་རེད། ཆོ་ག་རེད། ཅིག་རང་གི་ཅིག་ཁ་འདོན་རེ་བཏོན་ན་ར་དག་མོ་ཟིག་ཡོང་ནི་རེད། རྒྱུ་མཚན་ཙི་གེ་ཟིག་ཤེས་བྱེད་ཟིག་ཡོང་ནི་རེད། ད་གི་འདི་བོད་གི་བརྡ་སྤྲོད་གི་ཆ་ནས་བཤད་ན་ར་ཧ་ལས་པ་གི་ཕན་ཐོགས་ཅི་དེ་མིན། ཐོན་མིའི་ཞལ་ལུང་གི་ནང་སྒྲ་སྦྱངས་ན་བོད་གི་བརྡ་སྤྲོད་ལ་བརྡ་སྤྲོད་དང་འབྲེལ་བ་ཡོད་ཚུལ་གྱི་དོན་ཚན་བརྒྱད་གསུངས་ནོ་དེ། ད་ཁྱེད་ཀྱིས་ཐོན་མིའི་ཞལ་ལུང་གི་མགོ་ས་ཟེར། རྟགས་འཇུག་གི་མགོ་ས་ཟེར་དུས་ར་དེའི་སྐབས་གསུངས་ད། འོ་དེ་རེད། དེའི་རྒྱུ་མཚན་གྱི་འདི་རྒྱུ་མཚན་ཡིན་ད་མིན་གི་ཞིག་ག་ཅིག་ཨ་བོར་བ་ན་མིའོ་ཟེར་ན་འདི་རེད། ཨ་ཡིག་བོར་བའི་དབྱངས་རྣམས་ལ་ན་མི་ཞེས་བརྗོད་པར་བྱའོ། དེ་ལྟར་དབྱངས་རྣམས་ཀྱི་བརྡ་ཆད་བཤད་ནས་ད་ནི་གསལ་བྱེད་རྣམས་ཀྱི་བརྡ་ཆད་བརྗོད་པར་བྱ་སྟེ། ད་དབྱངས་ཀྱི་བརྡ་ཆད་ཚར་སོང་། མིང་གི་མཚམས་སྦྱོར་འདི་དབྱངས་ཀྱི་བརྡ་ཆད་ཟེར་ར་གསལ་བྱེད་ཀྱི་བརྡ་ཆད་གཉིས་ཡོད་གི། ད་དབྱངས་ཀྱི་བརྡ་ཆད་དེ་ཚར་སོང་ནི་རེད་ད། དབྱངས་ཡིག་གི་ངོ་བོ་དེ་བཤད་དུས་ཚར་སོང་། ད་དབྱངས་ཀྱི་མཚན་ཉིད་འདྲ་དེ་ཚོ་དེ་ཨུ་ཚུགས་འདི་ནས་བཤད་གོ་ནོ། སྔོན་གྱི་སུམ་རྟགས་ཀྱི་གཞུང་ཚོའི་ནང་བཤད་གོ་ནོ་ཨ་ན་མ་ན་རེད། ད་མཐར་གཏུགས་ན་དབྱངས་ཟེར་གོ་ནོ་དེ་དེ་རང་ཉིད་རྐྱང་བ་བརྗོད་པའི་ཚེ་ན་དོན་གསལ་བོར་སྟོན་པའི་ནུས་པ་མེད་པ་སྐྱེ་བོ་སུས་བརྗོད་ཀྱང་སྒྲ་མི་གསལ་བ། གསལ་བྱེད་ཀྱི་སྲོག་ཏུ་ཞུགས་པའི་ཚེ་ན་བརྗོད་པ་གསལ་བོར་སྟོན་པ་ཡིན་ནི་གི། ད་ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་གི་ཡི་གེ་དེ་དབྱངས་ཀྱི་མཚན་ཉིད་ཟེར་གོ་ནོ། རྒྱ་གར་གྱི་དབང་དུ་བྱས་ན་ར་དེ་རེད། བོད་ཀྱི་དབང་དུ་བྱས་ན་ར་དེ་རེད། དེའི་རྒྱུ་མཚན་གྱིས་དེ་རིང་ད་ཨ་ཅེ་འདི་ནས་བཤད་ནོ་དེ་དབྱངས་ཀྱི་བརྡ་ཆད་དེ་ཙི་གེ་བཤད་དུས་ཁ་ཆེ་དང་ད་དེ་བྱས་ཡ།